ཚོགས་ཆེན་20པ་དགའ་བའི་སུ་མཐོ་སྒང་གི་ལོ་10། ད་ལོ་10ཡི་གི་འཕོ་འགྱུར་སྐོར་ལ་ཡོང་དུས་ལ་དེ་ནས་ང་རང་གི་གྲོང་ཁྱེར་འཛུགས་སྐྲུན་གི་སྐོར་ལ་བཤད་སོང་ད། དེ་ནས་ང་རང་གི་ཕ་ཡུལ་འདྲ་ཅིག་ནི་དཀར་མཛེས་ནས་རེད། ད་ང་རང་ལས་ཀ་གི་དབང་གིས་དེ་ནས་ཕ་ཡུལ་ལ་འགྲོ་རྒྱུ་གི་གོ་སྐབས་དེ་ཧ་ཅང་ཉུང་ཉུང་རེད། ཕལ་ཆེར་ལོ་1ཡང་ན་ལོ་2ལོ་3གི་ཐེངས་མ་རེ་རེ་མ་ཟིན་མི་ཚེ་ད། དེ་ནས་ཕ་ཡུལ་ལ་ལོག་ཐེངས་རེ་ལ་ངོ་མ་ཕ་ཡུལ་གི་འགྱུར་ལྡོག་དེ་ཚོ་ནི་ཧ་ལས་དགོས་པ་ཞིག་རེད། ཁྱད་པར་དུ་ད་ལོ་10འི་ནང་ལ་མྱུར་བགྲོད་གཞུང་ལམ་མེད་པ་ནས་ཡོད་པ་དང་དེ་ནས་གནམ་ཐང་མེད་པ་ནས་ཡོད་པ། དེ་ནས་ད་རེས་དེ་མ་ཚད་ཧ་ཅང་བརྗིད་ཉམས་ལྡན་པའི་གི་གེ་སར་མཁར་གྲོ་ལ་སོགས་ད་མང་པོ་ཅིག་ལེན་གི། ཁྱད་པར་དུ་ད་ལོ་ང་རང་ཕྱི་ཟླ་7པ་ལ་ཕ་ཡུལ་ལ་འགྲོ་དུས་ལ་དེ་ནས་གནམ་ཟམ་ཅིག་སླེབས་ཡོད་རེད། དེ་ནི་ད་ང་ཚོ་སི་ཁྲོན་གི་བོད་འབྲེལ་ས་ཁུལ་ལ་གནམ་ཟམ་ཐོག་མ་དེ་རེད་ཟེར། ད་གནམ་ཟམ་དེ་སླེབས་ས་དེ་ཆུ་ཡི་སྐེད་པ་དེ་ཡོད་ལེ་མ་ཚད་ད་འགྲིམ་འགྲུལ་འཚང་ཁ་ཆེ་དུས་ལ་དེ་ནས་མི་ཚོ་འགྲོ་བྱེད་དུས་ལ་སྟབས་བདེ་མང་པོ་ཅིག་བསྐྲུན་གི། ད་དཀར་མཛེས་རྫོང་ལ་དེ་འདྲ་གི་སྐེད་པ་དེ་འདྲ་མང་པོ་ཡོད་པ་མ་ཚད་དེ་ནས་དཀར་མཛེས་རྫོང་གི་རྫོང་འོག་གི་ད་གྲོང་པ་ཅིག་ཡོད་རེད། དེ་ད་གནའ་གྲོང་ལ་བྲི་བཞིན་གི་གནའ་གྲོང་ལ་བྲི་དང་བྲི་བཞིན་པ་རེད། དེ་ནས་ངས་འདི་ནས་དཀར་མཛེས་གི་མ་འོངས་འཕེལ་རྒྱས་སྔར་ལས་སྟོབས་འབྱོར་རྒྱས་པ་དང་དེ་ནས་མི་སེར་རྣམས་བདེ་སྐྱིད་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཞུ་ལེ་ཡིན།